གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Wow. Okay. ཁ་སང་ང་དྲི་བ་དྲིས་ལན་དང་པོ་དེ་ཡུ་ཊུབ་ནང་བཏང་སོང་། ཨ་ནི་མི་དཔེ་མང་པོ་ང་ལ་དྲི་བ་དྲིས་སོང་། ཨ་ནི་ཡི་གེ་བཏང་སོང་། ཁྱེད་རང་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡོད། ཐུགས་རྗེ་ཆེ། ད་དེ་རིང་ང་ཡང་བསྐྱར་དྲི་བ་ཁ་ཤས་ལེན་གྱི་ཡིན། ང་དྲི་བ་ཚང་མ་ལེན་ཐུབ་ཀྱི་མེད། གང་ཡིན་ཟེར་ན་མི་མང་པོ་ང་ལ་དྲི་བ་དྲིས་སོང་། ཨ་ནི་གལ་སྲིད་ང་ཁྱེད་རང་གི་དྲི་བ་མ་ལེན་ན་དགོངས་དག་ཞུ་གི་ཡོད། ཡིན་ན་ཡང་དེ་རིང་ངས་བསམ་ན་ང་ཡང་བསྐྱར་དྲི་བ་ཁ་ཤས་ལེན་གྱི་ཡིན། དྲི་བ་དང་པོ་དེ་ཟེར་ན། ཁྱེད་རང་གི་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ། ལོ་མང་པོའི་སྔོན་ལ་བོད་ནས་ཁྱེད་ཀྱི་གཞས་མང་པོ་བཏང་བ་མཐོང་སོང་། ང་ཧ་ལས་སོང་། སྐྱིད་པ་ཡང་བྱུང་སོང་། ངའི་དྲི་བ་ནི་སྔོན་མ་ཁྱེད་དང་མཉམ་དུ་གཞས་བཏང་མྱོང་བའི་ཁྱེད་ཀྱི་གྲོགས་པོ་ཚོ་མཉམ་དུ་དེང་སང་འབྲེལ་བ་ཡོད་དམ། ད་དེ་དྲི་བ་དཔེ་ཡག་པོ་རེད། རེད། ད་ཁོང་ཚོ་མང་ཆེ་བ་དང་མཉམ་དུ་ང་འབྲེལ་བ་ཡོད། ཨ་ནི་དྲི་བ་དེ་ལེན་གྱི་སྔོན་ལ་ང་དྲི་བ་གཞན་པ་ཅིག་ལེན་དགོས། ད་མི་མང་པོ་གིས་ང་ལ་ཁྱེད་རང་དེང་སང་གཞས་བཏང་གི་མིན་པས་ཟེར། ཨ་ནི་དེང་སང་ང་གཞས་བཏང་གི་ཡོད། སྔོན་མ་དང་འདྲ་བོ་གཞས་བཏང་གི་མེད། རྒྱུ་མཚན་ཟེར་ན་ད་རྒྱུ་མཚན་གསུམ་ཡོད་རེད། གཅིག་ཟེར་ན་ཁོ་བིད་ཡོད་རེད་བ། ད་ཁོ་བིད་དེ་དཔེ་ཤུགས་ཆེན་པོ་ཆགས་དུས་ང་ཚོ་དེ་ལྟད་མོ་ཡོད་མ་རེད། ཚོགས་པ་ཡོད་མ་རེད། ད་ཡང་མི་མང་པོ་གྲོངས་སོང་། ད་མི་མང་པོ་གྲོངས་ན་གཞས་བཏང་ན་ཞབས་བྲོ་འཁྲབ་ན་དེ་འདྲས་དངོས་གནས་མ་རབས་རེད། དེ་ནས་དུས་ཚོད་དེ་ལ་ང་གཞས་མང་པོ་བཏང་མ་སོང་། ཨ་ནི་རྒྱུ་མཚན་གཉིས་པ་ཟེར་ན་ངའི་ཨ་མ་གྲོངས་སོང་། དེ་ནས་ང་རང་གི་མི་རིགས་ཀྱི་ལུགས་སྲོལ་དང་བོད་པ་མི་རིགས་ཀྱི་ལུགས་སྲོལ་དེ་འདྲ་འདྲ་བོ་རེད། ང་ཚོ་ནང་མི་གཅིག་གྲོངས་ན་ང་ཚོ་ལོ་གཅིག་གཞས་བཏང་ཡོད་མ་རེད། ཆང་ས་ལ་འགྲོ་ཡོད་མ་རེད་དང་དེ་འདྲས། དེ་ནས་ཡང་བསྐྱར་ལོ་གཅིག་ངའི་ཨ་མ་གྲོངས་ཚར་དུས་ང་གཞས་བཏང་མི་འདུག་ཨ་ནི་གསུམ་པ་དེ་ཟེར་ན་ང་དེང་སང་འབུམ་རམས་པ་སྦྱང་གི་ཡོད། PhD སྦྱང་གི་ཡོད། ད་དེ་འདྲས་ལ་ང་དུས་ཚོད་སྟོང་པ་མང་པོ་མི་འདུག་ང་གཞས་བཏང་གི་ཡོད། ཨ་ནི་དེང་སང་ང་ཡང་བསྐྱར་གཞས་བཏང་ཆོག་གི་ཡོད། ང་ལྟད་མོ་ག་ལེ་ག་ལེ་བཟོ་གི་ཡོད། གལ་སྲིད་ཁྱེད་རང་ང་གཞས་བཏང་དགོས་ན་ང་ལ་ལབ་རོགས་གནང་། ང་ཡོང་གི་ཡིན། ཡིན་ན་ཡང་དེ་རྒྱུ་མཚན་དེ་རེད། ཨ་ནི་ད་སྔོན་མ་གཞས་བཏང་མཁན་དང་མཉམ་དུ་ང་འབྲེལ་བ་ཡོད། དེ་རྒྱ་གར་གྱི་གཞས་བཏང་མཁན་དང་མཉམ་དུ། བལ་ཡུལ་གྱི་གཞས་བཏང་མཁན་དང་མཉམ་དུ། བོད་ཀྱི་གཞས་བཏང་མཁན་དང་མཉམ་དུ། དེ་ཚོ་ཚང་མ་དང་མཉམ་དུ་ང་འབྲེལ་བ་ཡོད། འབྲེལ་བ་མེད་ན་དེ་དངོས་གནས་རྒྱུ་མཚན་གསུམ་ཡོད་རེད། ད་མང་ཆེ་བ་99%དང་མཉམ་དུ་འབྲེལ་བ་ཡོད། འབྲེལ་བ་མེད་ན་རྒྱུ་མཚན་ཁ་ཤས་ཡོད་རེད། གཅིག་ཟེར་ན་མི་ཁ་ཤས་ཁོང་ཚོ་རྒྱལ་ཁབ་གཞན་པ་ལ་འགྲོ་སོང་། དཔེར་ན་དེ་རྒྱ་གར་ནང་གི་གཞས་བཏང་མཁན་དང་མཉམ་དུ་ཁོང་ཚོ་ཁ་ཤས་ཡུ་རོབ་ལ་འགྲོ་སོང་། ཨ་ནི་དེ་གི་རྗེས་ལ་ཁོང་ཚོ་དེ་ཁ་པར་ཨང་གྲངས་གསར་པ་ཡོད་རེད། ང་ཚོ་སྔོན་མ་གཞས་བཏང་དུས་དེ་ཝ་ཊི་སེབ་དང་དེ་འདྲའི་འདྲ་བོ་ཡོད་མ་རེད། དེ་ནས་ཁོང་ཚོ་ཁ་པར་ཨང་གྲངས་གསར་པ་འགྲོ་དུས་གཅིག་བྱས་ན་ཁོང་ཚོ་ཕེ་སི་བུག་མི་འདུག་ད་དེ་འདྲའི་ནང་ང་ཚོ་འབྲེལ་བ་མེད། བོད་ནང་ལོགས་ལ་དེ་ཁོང་ཚོ་མང་ཆེ་བ་ལ་ཝི་ཆེཊ་ཡོད་རེད། དེ་ནས་ང་ཚོ་མང་ཆེ་བ་འབྲེལ་བ་ཡོད། ཡིན་ནའང་མི་ཁ་ཤས་ཁོང་ཚོ་ཝི་ཆེཊ་གསར་པ་ཡོད་ན་དེ་འདྲའི་ནང་འབྲེལ་བ་མེད་པ་ཆགས་སོང་། གཉིས་པ་ཟེར་ན་དེ་ལོ་གཅིག་ཁོང་གྲོངས་སོང་། ང་ཚོ་གཞས་བཏང་བ་ཡིན། མཉམ་དུ་གཞས་བཏང་བ་ཡིན། ཆེད་སྒྲིག་ཅིག་བཟོས་ཡིན། ཨ་ནི་དེ་གི་རྗེས་ལ་དེ་ཁོང་ལམ་ཁ་ལ་དེ་མོ་ཊ་བརྡབས་སོང་། ཨ་ནི་ཁོང་གྲོངས་སོང་། ཨ་ནི་གསུམ་པ་དེ་ཟེར་ན་དེ་རྒྱ་གར་ལ་ལོ་གཅིག་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ལ་བསྡད་དུས་ང་ཚོ་གཞས་མང་པོ་བཏང་མྱོང་ཡོད། ཨ་ནི་ང་ཚོ་རྒྱ་གར་དང་ནེ་པཱལ་ས་ཆ་འདྲ་མི་འདྲ་ལ་གཞས་བཏང་བ་ཡིན། ང་ཚོ་དེང་སང་འབྲེལ་བ་མི་འདུག་གང་ཡིན་ཟེར་ན་ད་སྡུག་ཅག་རེད་དེ། ཁོང་གིས་ང་ལ་འཁྲིག་སྤྱོད་ཀྱི་གནོད་པ་བསྐྱལ་སོང་། རེད། དེ་དཔེ་སྡུག་པོ་རེད། ཁོང་ང་ལ་དེ་འདྲའི་འཁྲིག་སྤྱོད་ཀྱི་གནོད་པ་བསྐྱལ་ནས། ང་ཚོ་ལྟད་མོ་ཡོད་པ་ནས་ང་ལྟད་མོ་དེ་ཚོ་བཀག་ཐུབ་མ་སོང་། ཡིན་ནའི་དེ་གི་རྗེས་ལ་ངས་ཁོང་དང་མཉམ་དུ་འབྲེལ་བ་གཅིག་ཀྱང་མེད། ཡིན་ན་ཡང་དེ་མེད་ན་གཞན་པ་ཚང་མ་དང་མཉམ་དུ་ང་ལ་འབྲེལ་བ་ཡོད། ང་ཚོ་སྐད་ཆ་བཤད་ཀྱི་ཡོད། མཚམས་མཚམས་ང་ཚོ་མཉམ་དུ་ཇ་འཐུང་གཞས་བཏང་དེ་འདྲ་རེད། ཨ་ནི་ཁོང་ཚོ་མང་ཆེ་བ་དང་མཉམ་དུ་གྲོགས་པོ་ཡག་པོ་ཡོད་དེང་སང་། དྲི་བ་གཉིས་པ་དེ་ཟེར་ན། Where are you from, Amalia? ཁྱེད་རང་ག་བ་ནས་ཡིན། ང་ཨ་མེ་རི་ཀ་ནས་ཡིན། ངའི་ཕ་ཡུལ་ཨ་མེ་རི་ཀ་རེད། ང་ནིའུ་ཡོག་ནས་ཡིན། ནིའུ་ཡོག་གྲོང་ཁྱེར་མ་རེད། Upstate New York, ནིའུ་ཡོག་གི་བྱང་ཕྱོགས་ནས་ཡིན། འདི་དྲི་བ་ལས་སླ་པོ་འདུག་དྲི་བ་གསུམ་པ་འདི་དཔེ་ཅོག་ཚ་བོ་རེད། Any plans to marry a Tibetan guy? ཁྱེད་རང་བོད་པ་ཕོ་གསར་ཅིག་དང་མཉམ་དུ་ཆང་ས་རྒྱག་ཡ་བསམ་གྱི་ཡོད་པས་ཟེར། ཨ་ནི་པི་ལན་ཟེར་ན་ག་རེ་རེད། ངས་ཡག་པོ་ཤེས་མི་འདུག་པི་ལན་ཡོད་མ་རེད། གལ་སྲིད་ཕོ་གསར་སེམས་པ་བཟང་པོ་ཅིག་ཡིན་ན་ང་ཆང་ས་རྒྱབ་ཀྱི་ཡིན། བོད་པ་ཡིན་ན་ཕྱི་རྒྱལ་ཡིན་ན་མི་རིགས་ག་རེ་ཡིན་ན་དེ་གལ་ཆེན་པོ་མ་རེད། ཕལ་ཆེར་ང་ཆང་ས་བརྒྱབ་ན་ངའི་མི་རིགས་དང་མཉམ་དུ་ཆང་ས་བརྒྱབ་ཀྱི་ཡིན། ཇུ་རིགས་དང་མཉམ་དུ་ཆང་ས་བརྒྱབ་ཀྱི་ཡིན། ཡིན་ན་ཡང་ངའི་ནང་མི་ང་ཚོ་ཕྱེད་ཀ་ཇུ་རིགས་རེད། ཕྱེད་ཀ་ང་ཚོ་ནང་པ་རེད། དེ་ནས་དེ་འདྲ་ཡིན་ན་གཅིག་བྱས་ན་ད་བོད་པ་དང་མཉམ་དུ་ཆང་ས་བརྒྱབ་ན། འབྲུག་པ་དང་མཉམ་དུ་ཆང་ས་བརྒྱབ་ན། སོག་པོ་དང་མཉམ་དུ་ཆང་ས་བརྒྱབ་ན། ངའི་ནང་མི་ལབ་ན་དེ་ཚང་མ་འགྲིག་རེད་ཟེར་ལབ་ཀྱི་འདུག་ཨ་ནི་ད་ཕལ་ཆེར་ང་ཆང་ས་བརྒྱབ་ན་ངའི་མི་རིགས་ཡང་ན་ནང་པ་གི་མི་རིགས་གཅིག་དང་མཉམ་དུ་ཆང་ས་བརྒྱབ་ཀྱི་ཡིན། ཡིན་ན་ཡང་དེ་དངོས་གནས་པི་ལན་ཡོད་མ་རེད། བསམ་བློ་དམིགས་བསལ་ཡོད་མ་རེད། ང་ཕོ་གསར་སེམས་པ་བཟང་པོ་ཅིག་དགོས། དེ་ཨང་དང་པོ་དེ་སེམས་པ་བཟང་པོ་རེད། དེ་ལུས་པོ་མི་རིགས་ག་རེ་རེད་དེ་གལ་ཆེན་པོ་མ་རེད། སེམས་པ་བཟང་པོ་དེ་ཨང་དང་པོ་རེད། དངོས་གནས་དྲི་བ་དེ་དྲིས་ནས་ང་དང་པོ་མ་པོ་ཆགས་སོང་། ང་དེ་ངོ་ཚ་སོང་། དྲི་བ་བཞི་པ་དེ་ཟེར་ན། བུ་མོ་ཁྱེད་རང་སྙིང་རྗེ་པོ་འདུག་ཨོ་བཀའ་དྲིན་ཆེ། དེ་རིང་ང་དངོས་གནས་དཔེ་ངོ་ཚ་ཤག་ཨོ་ཁེ་ཨོ་ཁེ། དྲི་བ་བཞི་པ་དེ་ཟེར་ན། རང་གི་སྐད་རིགས་མ་འདྲ་བ་ག་ཚད་ཤེས་ཀྱི་ཡོད་དམ། དགུ། དབྱིན་ཇི་སྐད་མ་ངའི་ཕ་སྐད་རེད། བོད་སྐད། རྒྱ་སྐད། སོག་པོ་སྐད། ཐའི་སྐད། ཧྥ་རན་སི་སྐད། སི་པེན་སྐད། ནེ་པ་ལི་སྐད། ཨ་ནི་American Sign Language། American Sign Language ཟེར་ན་ཨ་མེ་རི་ཀ་གི་ཨ་མཆོག་མ་གོ་བ་གི་ལག་པ་སྐད། ཨ་ནི་འདི་ཚོ་ཚང་མ་ང་ཏག་ཏག་ཤེས་ཀྱི་མ་རེད། དཔེར་ན་དེ་དབྱིན་ཇི་སྐད་ཀྱི་རྗེས་ལ་ངའི་སྐད་རིགས་ཡག་ཤོས་བོད་སྐད་རེད། དེ་གི་རྗེས་ལ་སོག་པོ་སྐད་དང་རྒྱ་མི་སྐད་རེད། ཨ་ནི་ཧྥ་རན་སི་སྐད། ནེ་པ་ལི་སྐད། སི་པེན་སྐད། ཐའི་སྐད། ལག་པ་སྐད་དེ་ང་སྐད་ཆ་བཤད་ཡ་འགྲིག་འདུག་གྲོགས་པོ་དང་མཉམ་དུ་སྐད་ཆ་བཤད་ཡ་འགྲིག་འདུག་ཡིན་ན་ཡང་ང་དེ་སྐད་སྒྱུར་བྱེད་ཐུབ་ཀྱི་མི་འདུག་ད་སྐད་རིགས་དགུ་ཤེས་ཀྱི་ཡོད། ད་ལྟ་ང་སྐད་རིགས་10པ་སྦྱང་གི་ཡོད། ང་མ་འོངས་པ་སྐད་རིགས་18སྦྱང་བའི་རེ་བ་ཡོད། སྐད་ཡིག་སྦྱོང་སྟངས་ཀྱི་མན་ངག་ཅིག་སློབ་དང་། ང་སྐད་ཡིག་གཞན་ཞིག་སྦྱང་འདོད་ཡོད། ཝའོ། ཨོ་ཁེ། ད་དང་པོ་དེ་ཟེར་ན་གལ་སྲིད་ཁྱེད་རང་སྐད་གཞན་པ་སྦྱང་དགོས་ན་ཁྱེད་རང་གཅིག་པོ་སྦྱང་ཐུབ་ཀྱི་མ་རེད། ཁྱེད་རང་མི་གཞན་པ་དང་མཉམ་དུ་སྐད་ཆ་བཤད་དགོས་རེད། ཡིན་ན་ཡང་དེང་སང་དངོས་གནས་དཔེ་ལས་སླ་པོ་འདུག་གང་ཡིན་ཟེར་ན་ང་ཚོ་དྲ་ལམ་ཡོད་ར། ང་ཚོ་WhatsApp, Facebook, Reddit, WeChat དེ་འདྲ་ཚང་མ་ཡོད་རེད། དེ་ནས་ང་ཚོ་སྐད་ཆ་བཤད་ཡ་དེ་འཛམ་བུ་གླིང་སུ་དང་སུ་ཡིན་ན་ང་ཚོ་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་རེད་ར། ད་དེ་འདྲ་ཡིན་ན་དཔེ་ལས་སླ་པོ་ཆགས་སོང་། ཨ་ནི་གཉིས་པ་དེ་ཟེར་ན་དེ་སྐད་སྦྱངས་ན་དངོས་གནས་མང་ཆེ་བ་སོ་སོ་གི་བསམ་བློ། སོ་སོ་གི་སེམས་ཚུལ་ནས་རེད། ང་ཚོ་བསམ་ན་ཨོ་ཝའོ་འདི་སྐད་རིགས་གཞན་པ་འདི་སྦྱངས་ན་དཀའ་ལས་ཁག་པོ་འདུག་ཟེར་བསམ་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ཡིན་ན་ཡང་དང་པོ་ཁྱེད་རང་བསམ་བློ་བཏང་དགོས་རེད། སྐད་རིགས་ག་རེ་ཡིན་ན་འདི་མི་གཅིག་གི་ཕ་སྐད་རེད། ཁོང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་སྐད་དེ་སྦྱངས་པ་རེད། ད་དེ་དེ་འདྲ་ཡིན་ན་སྐད་ག་རེ་ཡིན་ན་ཁག་པོ་ཡོད་མ་རེད། གལ་སྲིད་ཕྲུ་གུ་ཆུང་ཆུང་སྦྱང་ཐུབ་ན་ཁག་པོ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་གི་སྐད་ནི་མ་འདྲ་རེད། ད་ག་རེ་བྱེད་དགོས་རེད། ཁྱེད་རང་བསམ་བློ་བཏང་དགོས་རེད། སྐད་དེ་དང་ང་རང་གི་སྐད་འདྲ་བོ་ག་རེ་ཡོད་རེད་ཟེར་བསམ་དགོས་རེད། དཔེར་ན། ཁྱེད་རང་ཚོ་བོད་སྐད་ཤེས་ར། ད་གལ་སྲིད་ཁྱེད་རང་བོད་སྐད་ལས། ག་རེ། ངས་ཡག་པོ་ཤེས་མ་རེད། བོད་སྐད་ལས་དཔེར་ན། དབྱིན་ཇི་སྐད་སྦྱང་དགོས་ན། I am going ཟེར་ལབ་དགོས་རེད་བ། ང་ད་ལྟ་འགྲོ་གི་ཡོད་ཟེར་བསམ་དགོས་རེད་བ། ད་དེ་འདྲ་ཡིན་ན་ཁྱེད་རང་བསམ་བློ་བཏང་དགོས་རེད། ད་འདྲ་བོ་འདུག་ག་དངོས་གནས་འདྲ་བོ་འདུག་ང་ཚོ་བྱ་ཚིག་ཡོད་རེད། go ཡང་ན་འགྲོ། ཨ་ནི་བྱ་ཚིག་གི་རྗེས་ལ་གཅིག་ཡོད་རེད། གི་ཡང་ན་ing ལབ་རེད་བ། ཨ་ནི་ཡོད་པ་གཅིག་ཡོད་རེད། I am ཨ་ནི་འགྲོ་གི་ཡོད་ར། ད་དངོས་གནས་འདི་གཅིག་པ་གཅིག་རྐྱང་རེད། བྱ་ཚིག་བྱ་ཚིག་གི་རྗེས་ལ་ཨ་ནི་ཡང་ཡོད་པ། I am ཡོད། go འགྲོ། ing གི། ང་འགྲོ་གི་ཡོད། ཨ་ནི་འདི་གཅིག་གཉིས་གསུམ་དེ་འདྲ་ཡོད་མ་རེད་དེ། གཅིག་གསུམ་གཉིས་ཟེར་རེད། ཡིན་ན་ཡང་དེ་འདྲ་དེ་འདྲ་བ་འདྲ་བ་འདྲ་བ་དེ་ཚོ་ལྟ་ན་ལས་སླ་བོ་ཆགས་ཀྱི་རེད། ཨ་ནི་གསུམ་པ་དེ་ཟེར་ན་ཁྱེད་རང་ཚིག་གསར་པ་སྦྱངས་ན་ཚིག་གསར་པ་དེ་ཉི་མ་དང་པོ་ལ་ཐེངས་མ་ལྔ་བེད་སྤྱོད་བཏང་དགོས་རེད། དཔེར་ན་གལ་སྲིད་ང་དེ་རིང་ཚིག་ཚན་རིག་པ་སྦྱངས་ན་ scientist ར། དེ་རིང་ང་ཐེངས་མ་ལྔ་ཚིག་གྲུབ་ལྔ་ལ་ཚན་རིག་པ་སྐོར་ལབ་ཀྱི་ཡིན། ཨོ། ངའི་གྲོགས་པོ་གཅིག་ཚན་རིག་པ་རེད། ཨ་ནི་ཁོང་སྨན་སྐོར་སྦྱང་གི་འདུག་ས། ག་རེ་ཡིན་ན་ཐེངས་མ་ལྔ་བེད་སྤྱོད་བཏང་དགོས་རེད། དེ་འདྲ་ཡིན་ན་ཁྱེད་རང་ཡག་པོ་སྦྱང་གི་རེད། དྲི་བ་དྲུག་པ་ཟེར་ན། ཁྱེད་རང་གིས་བོད་ཡིག་བོད་སྐད་ཤེས་ནས་ཁྱེད་ཕན་ཆེ་ཤོས་གོ་ན་ཡི་གེ་ཆུང་ཆུང་རེད། ཕན་ཆེ་ཤོས་སྐད་ཡིག་གཞན་ལས་དམིགས་བསལ་ ག་རེ་ཐོབ་སོང་ངམ། ཝའོ། ཨོ་ཁེ། ང་སྐད་རིགས་མང་པོ་ཤེས་ཀྱི་ཡོད། ཨ་ནི་སྐད་རིགས་འདྲ་མི་འདྲ་ལ་ཕན་ཐོགས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་འདི་བོད་ཡིག་སྦྱངས་ནས་བོད་ཡིག་དང་བོད་སྐད་སྦྱངས་ནས་ངས་དངོས་གནས་བསམ་ན་འདི་ཕན་ཐོགས་ཆེན་པོ་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། འཛམ་བུ་གླིང་ག་པར་འགྲོ་ན། གལ་སྲིད་ང་བོད་པ་ཅིག་མཐོང་ན། ང་ཚོ་སྐད་གཅིག་ཡོད་རེད། མཚམས་མཚམས་སྐད་དེ་ཏོག་ཙམ་མི་འདྲ་རེད། ཨ་མདོ་སྐད་ཡིན་ན། ཁམས་པ་སྐད་ཡིན་ན། དབུས་གཙང་སྐད་ཡིན་ན། ཡིན་ན་དཔེར་ན་གལ་སྲིད་ཁོང་ཚོ་དེ་སྐུད་པ་དམར་པོ་དང་ཡུ་ཡོད་ན་ངས་བསམ་ན་ཨོ་དེ་བོད་པ་ཡིན་ས་རེད་བསམ་གྱི་ཡོད། ད་ཕལ་ཆེར་ངས་ཁོང་ཚོ་དང་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་རེད། དཔེར་ན་ཐེངས་མ་གཅིག་ང་ཧྥ་རན་སི་ལ་ཡོད། དུས་ཚོད་དེ་ལ་ང་ཧྥ་རན་སི་སྐད་ཤེས་མ་སོང་། ཨ་ནི་ང་མི་གཅིག་མཐོང་སོང་། བོད་པ་འདྲ་བོ་རེད། ཨ་ནི་ཝ་ཕྲེང་བ་ཡོད་རེད། ཡུ་ཡོད་རེད། ངས་ཁོང་ལ་ཨོ་དགོངས་དག་ཁྱེད་རང་བོད་པ་ཡིན་པས། ང་བོད་པ་ཡིན་ཟེར། ཨ་ནི་མི་དེ་ང་ལ་རོགས་པ་བྱས་སོང་། འཛམ་བུ་གླིང་ག་པར་འགྲོ་ན་ད་དེ་འདྲའི་ད་ལྟ་ནང་མི་དང་འདྲ་བོ་ཆགས་སོང་། དང་པོ་དེ་རེད། གཉིས་པ་དེ་ཟེར་ན་ང་ནང་པ་ཡིན་ར། ཨ་ནི་ང་རང་གི་ནང་མི་ང་ཚོ་བོད་པ་མ་རེད། ཡིན་ན་ཡང་ང་ཚོ་ནང་པ་ཡིན། ང་ཚོ་མང་ཆེ་བ་ཇུ་རིགས་ཡིན། ཨ་ནི་སོག་པོ་ཏོག་ཙམ་ཡིན། ཡིན་ན་ཡང་དེ་ནང་པའི་ཆོས་སྦྱང་དགོས་ན་དངོས་གནས་བོད་སྐད་དང་བོད་ཡིག་དཔེ་ཕན་ཐོགས་ཆེན་པོ་རེད། མི་མང་པོ་ཕྱི་རྒྱལ་མང་པོ་ཁོང་ཚོ་ནང་པའི་ཆོས་སྦྱང་ན་ཁོང་ཚོ་བོད་ཡིག་སྦྱང་རེད། ཡིན་ན་བོད་སྐད་སྦྱང་གི་མ་རེད། ངས་བསམ་ན་འདི་ཡག་པོ་མི་འདུག་བོད་སྐད་སྦྱང་ན་བོད་སྐད་ལས་བོད་ཡིག་སྦྱང་ཐུབ་ཀྱི་རེད། ང་དེ་འདྲས་སྦྱང་བ་ཡིན། གང་ཡིན་ཟེར་ན་ང་དང་པོ་བོད་སྐད་སྦྱང་ཡིན། བོད་ཡིག་ཡག་པོ་ཤེས་མ་སོང་། ཨ་ནི་ང་བླ་མ་དང་གྲྭ་པ་དང་རིན་པོ་ཆེ་དང་མཉམ་དུ་སྐད་ཆ་བཤད་པ་ཡིན། ནང་པའི་ཆོས་སྐོར་སྐད་ཆ་བཤད་པ་ཡིན། ད་ང་ཚོ་སྐད་ཆ་བཤད་ནས་ང་ཆོས་ཚིག་སྦྱང་བ་ཡིན། ཨ་ནི་མཚམས་མཚམས་ངས་ཁོང་ཚོ་ལ་ཨོ་ང་ཚོ་མཉམ་དུ་དེབ་གཅིག་ཀློག་ན་འགྲིག་འདུག་གས་ཟེར་སྐད་ཆ་དྲིས། ཁོང་ཚོ་འགྲིག་རེད་གསུངས་སོང་། ད་ང་དེ་འདྲས་བོད་ཡིག་སྦྱང་བ་ཡིན། དེང་སང་ང་བོད་ཡིག་ཨོ་ཙི་ཡག་པོ་ཤེས་འདུག་ད་དེ་འདྲས་ན་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ནང་པའི་ཆོས་ཀྱི་རྒྱལ་ཁབ་ནང་དེ་དངོས་གནས་བོད་སྐད་དང་བོད་ཡིག་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ཡང་ང་བོད་པའི་ལུགས་སྲོལ་ལ་དགའ་གི་ཡོད། བོད་ལ་འགྲོ་ཡ་དགའ་གི་ཡོད། བོད་པའི་གྲོགས་པོ་གྲོགས་མོ་མང་པོ་ཡོད། ལོ་ཆུང་ནས་བོད་པའི་གྲོགས་པོ་གྲོགས་མོ་མང་པོ་ཡོད། ད་དེ་འདྲས་ནས་ང་ལ་ངས་བསམ་ན་དེ་ཕན་ཐོགས་ཆེན་པོ་ཆེན་པོ་ཡོད་རེད། ཨོ་ཡོ། དང་པོ་ཁྱེད་རང་ཚོ་ང་ལ་དྲི་བ་དྲིས་ན་ཨ་ནི་ང་ངོ་ཚ་སོང་། ད་ནང་གི་སྐད་ཆ་དེ་ལ་ག་ཨོ་དྲི་བ་བདུན་པ་ལས་སླ་བོ་རེད། ཨོ་ཁེ། ད་ཁྱེད་རང་བོད་ནང་ག་དུས་འགྲོ་གི་ཡིན། ད་ལྟ་ཏན་ཏན་མི་ཤེས། གང་ཡིན་ཟེར་ན་བོད་ལ་འགྲོ་ཡ་ཁྱེད་ཧ་གོ་འདུག་ར། ངས་བསམ་ན་ཕལ་ཆེར་དབྱར་ཁ་ལ་འགྲོ་གི་ཡིན། ཨ་ནི་ང་དབྱར་ཁ་ལ་འགྲོ་ཡ་དགའ་གི་ཡོད། ཡིན་ནའི་ང་ཡང་དགུན་ཁ་ལ་འགྲོ་ཡ་དགའ་གི་ཡོད། མི་མང་པོ་ལབ་ན་ཁྱེད་རང་དགུན་ཁ་ལ་བོད་ལ་འགྲོ་ཡ་དེ་ག་རེ་བྱས་ནས་འགྲོ་གི་ཡོད། དེ་དཀའ་ལས་ཁག་པོ་འདུག་ཟེར། ཨ་འདྲ་རེད། ཨ་ནི་ང་དགུན་ཁ་ལ་འགྲོ་ཡ་དཀའ་ལས་ཁག་པོ་རང་མི་འདུག་གང་ཡིན་ཟེར་ན་ང་ལོ་གསུམ་སོག་པོ་ལ་བསྡད་པ་ཡིན། ཨ་ནི་སོག་པོ་བོད་ལས་གྲང་བ་རེད་ར། བོད་ལ་དེ་གནམ་གཤིས་མཚམས་མཚམས་ཀླད་ཀོར་འོག་ནས་20་ཡང་ན་25་རེད་བ། སོག་པོ་ལ་ཀླད་ཀོར་འོག་ནས་40་ཡང་ན་50། དེ་ནས་ང་སྔོན་མ་གྲོགས་པོ་མང་པོ་ལ་རྩེད་མོ་རྩེ་བ་ཡིན། ཨོ་ང་ག་རེ་བྱས་ནས་དགུན་ཁ་ལ་བོད་ལ་འགྲོ་གི་ཡོད། གང་ཡིན་ཟེར་ན་ངའི་ཁོང་སེང་ལ་ང་ས་ཆ་ཚ་པོ་ལ་འགྲོ་བའི་རེ་བ་ཡོད་ཟེར་ལབ་ཡིན། ཨ་ནི་ད་ཡང་དགུན་ཁ་ལ་འགྲོ་ན་མི་མང་པོ་ཡོད་མ་རེད། ལས་ཀ་མང་པོ་དམིགས་བསལ་ཡོད་མ་རེད། དེ་ནས་གྲོགས་པོ་དང་མཉམ་དུ་ལྷོད་ལྷོད་བསྡད། སྐད་ཆ་བཤད། ཇ་འཐུང་། སློབ་སྦྱོང་བྱེད། གྲོགས་པོ་དང་མཉམ་དུ་བསྡད་ཡ་དཔེ་སྐྱིད་པོ་ལས་སླ་བོ་ཡོད་རེད། དབྱར་ཁ་ལ་མི་ཚང་མ་ལ་ལས་ཀ་མང་པོ་ཡོད། གཅིག་བྱས་ན་ཁོང་ཚོ་དེ་སྤང་ཐང་ལ་དབྱར་རྩྭ་དགུན་འབུ་འཁུར་ཡ་འགྲོ་རེད། ཡང་ན་མི་མང་པོ་སྟོན་མོ་རྒྱག་གི་རེད། ཆང་ས་རྒྱག་གི་རེད། ཡང་ན་དེ་རྟ་རྒྱུག་ཡོད་རེད། ཨ་ནི་བྲེལ་བ་ཚ་པོ་ཡོད་རེད། དབྱར་ཁ་དཔེ་སྐྱིད་པོ་ཡོད་རེད། ཡིན་ན་ཡང་བྲེལ་བ་ཚ་པོ་ཡོད་རེད། དགུན་ཁ་གྲང་མོ་རེད། ཡིན་ན་ཡང་ལྷོད་ལྷོད་རེད། ད་དེ་འདྲས་ནས་དེ་རིང་གི་དྲི་བ་ཚར་སོང་། ཨ་ཡོ། ཨ་ནི་ང་དེ་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ག་རེ་ཡོད་རེད་བ། དེ་སུ་དྲི་བ་དང་པོ་དྲིས་ནས་ང་དྲི་བ་དང་པོ་དེ་ལེན་གྱི་ཡོད་རེད་བ། དེ་ནི་དྲི་བ་དང་པོ་གཉིས་པ་དེ་ནས་ང་ངོ་ཚ་སོང་། དེ་ནི་སྐད་ཆ་བཤད་ཡ་དཔེ་དཀའ་ལས་ཁག་པོ་ཆགས་སོང་། དགོངས་དག་ཞུ་གི་ཡོད། ཨ་ནི་གལ་སྲིད་ཁྱེད་རང་དྲི་བ་དེ་ཚོ་ཨ་ནི་དྲི་བ་དྲིས་ལན་འདི་ལ་དགའ་ན་ང་ལ་ཁོ་མེན་ཊི་བྱེད་རོགས་གནང་། ང་ལ་ལའིཀ་བཟོ་རོགས་གནང་། ང་ལ་སབ་སི་ཀ་རའིབ་བཟོ་རོགས་གནང་། ཨ་ནི་ང་ཉི་མ་ཁ་ཤས་ཀྱི་རྗེས་ལ་སྒྲ་སྙན་གྱི་འཛིན་གྲྭ་བཟོ་གི་ཡོད། མི་ཁ་ཤས་ཀྱིས་ང་ལ་སྔོན་མ་སྒྲ་སྙན་གྱི་འཛིན་གྲྭ་འདི་ང་དབྱིན་ཇི་སྐད་ལ་བཟོས་པ་ཡིན། ཁྱེད་རང་བོད་སྐད་ལ་བཟོ་རོགས་གནང་། ད་ང་བོད་སྐད་ལ་བཟོ་གི་ཡིན། ང་བོད་སྐད་དབྱིན་སྐད་གཉིས་ཀ་ལ་བཟོ་གི་ཡིན། ད་ཏན་ཏན་ན་སུ་དང་སུ་ཡིན་ན་ཁོང་ཚོ་སྒྲ་སྙན་སྦྱང་ཐུབ་ཀྱི་རེད། ད་ཡང་གལ་སྲིད་ཁྱེད་རང་འདི་བི་ཌི་ཡོ་གཞན་པ་དགོས་ན་ཁྱེད་རང་ང་ལ་གསུང་རོགས་གནང་། ང་བཟོ་ཡ་ཐབས་ཤེས་བྱེད་ཡོང་། ཁྱེད་རང་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས།